ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་དེ་རྒྱུན་རིང་པོ་རྗེས་ལ་ཡ་ངས་ཅིག་ཡོང་བྱས་ནི་བཀའ་མོལ་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ཁ་ཆེན་འདུག་བ་དེ་ཞལ་ལག་བྱས་བྱས་སོ་སོ་ལས་ཀ་དང་ད་འདུག་བ་མང་པོ་ཅིག་གི་ད་སོ་སོ་སྒེར་གྱི་ད་མི་ཚེ་ནང་ལ་ཡ་ད་བྲེལ་བ་ཆགས་ཀྱི་འདུག་བ། ལས་ཀ་མང་པོ་ཅིག་དེ་འདྲ་བྱས་བྱས་ད་གང་ལྟར་ཅིག་ནི་དམིགས་བསལ་ད་ངས་འདི་ཁ་སོ་རེད་འབད་བརྩོན་ཟེར་ག་ཞུས་མེད། རེད་བ། ད་ཅིག་སྐད་ཆ་བཤད་མ་དགོས་བརྩོན་འདོན་བྱེད་ཀྱི་ཡོད། ད་ནམ་རྒྱུན་མང་ཆེ་བ་རེད་བ། ཅིག་དེ་རིང་ངས་དེ་ཡང་དུས་ཚོད་དེ་འདྲ་ཅིག་ཐོག་ལ་ཡང་ངས་ཅིག་ཡོང་ནས་ཚིག་ཁ་ཤས་ཅིག་མ་ཞུ་ཀ་མེད་ཆགས་སོང་། ད་ངས་ད་རིང་འདི་ཁ་སང་སྔོན་མ་ནས་སྤྱིར་བཏང་འདི་ཁ་སང་སྔོན་མ་དེ་ད་ལྟ་ཉི་མ་ཁ་ཤས་ཤིག་གོང་ལྷག་བསམ་ལགས་ཀྱིས་དེ་ང་ཚོ་ནིའུ་ཡོག་ལྷག་བསམ་ལགས་ཀྱིས་དངོས་གནས་བཀའ་མོལ་ཞེ་དྲག་ཡག་གནང་སོང་། དེ་ག་དེ་ལ་དངོས་གནས་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་ཡ་དང་དཔེ་དགའ་བོ་བྱུང་རེད་བ། ད་དེ་རིང་ངས་ཀྱིས་ཞུ་དགོས་ཡ་གནད་དོན་འདི་ད་ག་ཚོད་ཁ་སང་ནས་ཕྱིན་ནས་ད་ང་ཚོ་མདང་དགོང་བར་དུ་ད་གང་ལྟར་ཅིག་ང་ཚོ་བོད་རིགས་ཅིག་རེད་བ། ཨ་མི་རི་ཀའི་པུ་ལིས་ནང་ལ་ཡ་ལས་ཀ་བྱས་ནས་དེའི་རྒྱ་མི་གཞུང་དང་འབྲེལ་བ་བྱས་ནས་རེད་བ། ཨ་ནི་རྒྱ་མི་མཉམ་ད་གང་ལྟར་འབྲེལ་བ་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་ཡ་ད་གང་ལྟར་གསང་ཉུལ་བྱས་ནས་གསང་བ་དེ་འདྲས་ད་ག་དེ་རྐུ་མ་བརྒྱབ་བྱས་གང་ལྟར་ད་བོད་པའི་རྒྱ་མི་མཉམ་དུ་ལ་ཡ་བོད་པའི་སྤྱི་ཚོགས་ནང་ལ་ཡོང་ལག་འབྲེལ་བྱས། ད་ཟུག་དགོངས་པ་བཞེས་དང་། ཁྱད་མཚར་ཞུ་མཐོང་གི་བར་ད་ངས་འདི། ང་རང་ཧང་རེ་བསམ་གི་འདི་དང་པོ་བསམ་བློ་བཏང་རོགས། མཚན་མཚན་ག་བསམ་བློ་ཞིག་འཁོར་སོང་ནས་དྲན་ནས་ད། སྔོན་དུ་བསམ་བློ་མ་བཏང་ན་བསམ་སོང་དེ་བསམ་བློ་འཁོར་གི་འདུག་ར་བ་དེ་ག་དེ། ད་དངོས་གནས་ཅིག་ནམ་རྒྱུན། ངའི་གི་འདི་འོག་ལ་མཆན་བྲིས་མཁན་མང་ཆེ་བ་དེ་ག་དེ་ད་ཡོད། མི་ཁྱད་མཚར་དེ་ཨ་རོ་ཁམས་པ་དེ་འདྲ་ཡོད། མང་ཆེ་བ་དེ་ག་ཚང་མ་ལོག་གི་ག་བྲིས་གི་རེད། རྒྱ་མི་སོ་པ་རེད། རྒྱ་མི་སོ་པ་ལབ་ནས་བྲིས་གི་རེད། བྱས་ཙང་ད་དེ། ད་རྒྱ་མི་སོ་པ་དེ་སུ་ཆགས་ཀྱི་འདུག་ལ། དང་པོ་དེ་ལ། ཁོ་ག་འདྲས། ང་ཚོ་བོད་རིགས་ཚོགས་པའི་རྙིང་པ་དེ་གི་ད་ལྟ་དེ་གསར་པ་མ་རེད། རྙིང་པ་དེ་གི། ག་ས་དེ། ད་ལྟ་མི་དེ་མིང་ལ་རྗེས་སུ་དགེ་འཕེལ་ས་ཅིག་ཟེར་གི་འདུག་མི་དེ་མིང་ཚོགས་གཙོ་དེ་ཁོང་ཚོ་དེ་བྱས་པ་ད་དེ་མང་པོ་ཡོད་པ། བསྟན་འཛིན་སྐལ་ལྡན་ད་དེ་ནི་མ་ད་མང་པོ་ཡོད། དེ་ན་ང་ཚོ་ངས་ངོ་ཤེས་པ་བསྟན་འཛིན་སྐལ་ལྡན་འདུག་མགོན་པོ་ཟེར་མཁན་ཅིག་འདུག་ད་དེ་ནི་མང་པོ་འདུག་བ། ད་ཆུ་བཞི་སྒང་དྲུག་ལས་ཀ་བྱེད་མཁན་ཅིག་ཡོད། མི་སྦྱིན་པ་ཟེར་མཁན་ཅིག་ཡོད། ཁོ་ཚོ་མང་པོ་ཅིག་ཡོད། ཁམས་པ་དེ་འདྲ་ཡོད། ཁོ་ཚོ་ཁག་ཅིག་ད་མི་དེ་གི་དེ་བསམ་བློ་ཡག་པོ་བཏང་ད། རེད་བ། རྒྱ་མི་གི་སོ་པ་དེ་རིང་དེ་མདང་དགོང་ཨ་མི་རི་ཀའི་གི་ཟིན་པ་གི་ཟིན་སྐྱོ་དེ། པར་ད་ཚགས་པར་ད་ཡོངས་གྲགས་ནང་ལ་བྱས་བསྡད་པ་འདི། ལོ་གསར་གི་ད་ང་ཚོ་དེ་ལ་ཡ་སྐུ་མགྲོན་གི་གཙོ་བོ་བྱས་ནས་སྐད་བཏང་སོང་ཨ། རེད་བ། ད་ཐེངས་གཅིག་གཉིས་མ་གཉིས་མང་པོ་རེད། ད་འདི་རེད་བ། སྐད་བཏང་འབྲེལ་བ་ད་འདི་ལ་འབྲེལ་བ་ཞུ་བ་བྱེད་ཀྱི་ཡོད་རེད་བ། ལྷག་པར་དུ་འདི་ལ་ཡ་ད་ག་ཚོད་ལྷག་བསམ་ལགས་ཀྱིས་གསུངས་ཚར་སོང་། དེའི་ནང་ལ་ག་རེ་བྱས་ནས་དཔེར་ན་AOC ད་ལྟ་ང་ཚོ་ཨ་མི་རི་ཀའི་གི་སེ་ནེ་ཊར་ཟེར་བ་ཀོང་གྷི་རེ་སི་ཝུ་མེན་རེད་བ། ཀོང་གྷི་རེ་སི་ཝུ་མེན་AOC མོ་སྐད་བཏང་སོང་བ། འདི་སྐད་བཏང་བའི་སྐབས་ལ་ལོ་གསར་ལ་སྐད་བཏང་སྟེ་ཞུ་བོ་ཧ་ལས་ལས་བྱས་ནས་ད་ཞུ་བོ་པའི་འབྲེལ་བ་བྱས་ནས་ཞུ་བོ་བྱས་ཡིན། ད་འབྲེལ་བ་བྱེད་སྟངས་དེ་ག་ཚོད་ལྷག་བསམ་ལ་གསུངས་པ་ནང་བཞིན་རེད། ག་འདྲས་འབྲེལ་བ་ཆགས་རེད། སུས་འབྲེལ་བ་བྱས་རེད། ག་འདྲས་སྐད་བཏང་རེད། ད་རྣམ་པ་ཚོ་མཁྱེན་གྱི་རེད། མི་མང་ཚོ་གཟིགས་ཡོད་རེད། མང་ཆེ་བ་དེ་ལ་ད་ཚང་འདི་པར་ནང་མཐོང་གི་འདུག་བ། སུ་རྒྱབ་ལོགས་སུ་འདུག་རེད་བ། ཧ་ལས་ལས་བྱས་བསྡད་སོང་ཨ། ད་ང་ཚོ་བསམ་བློ་ཞུ། ད་ང་ཚོ་སྤྱི་ཚོགས་དེ་བསམ་བློ་ཞུ་བཏང་དགོས། བསམ་བློ་ནན་པོ་ནན་ཏན་ཞིག་བཏང་དགོས་ཞིག་རེད་འདུག་བ། ད་ང་ཚོ་སྤྱི་ཚོགས་དེ་ཁྲ་ཁྲ་སིང་སིང་ལ་དགའ་བོ། མིང་གི་རྗེས་ལ་རྒྱུག་མཁན། ལས་ཀ་ཅིག་ག་གེ་གྲུབ་འབྲས་མེད་པ་ཅིག་ད་ག་ཅིག་སྐོར་ལ་རྒྱུག་ཅིག་རྐུབ་ལ་རྒྱུག་ནས་ཨ་ནི་པས་ད་ལྟོས་ད་ད་པར་ན་མཐོང་ཡ་འདུག་བ། ད་རྒྱ་མི་སོ་པ་དེ་འདྲའི་སྐུ་མགྲོན་ལ་སྐད་བཏང་དེ་དུས་དཔལ་ལྡན་སྲིད་སྐྱོང་ཕེབས་ཡོད་རེད། དཔལ་ལྡན་སྲིད་སྐྱོང་ཡི་གེ་སྡིངས་ཆའི་སྒང་ལ་མར་ཁ་ལོ་བསྡད་ཡོད་རེད། ད་འོག་ལ་ལྟོས་སུ་འདུག་རྒྱ་མིའི་གཞུང་ཚབ་ཀྱི་ད་སྐུ་མགྲོན་གལ་ཆེ་ཏོག་ཞིག་སྐད་བཏང་འདུག་བ། དེ་ཚོ་མཉམ་དུ་ལ་ད་གང་ལྟར་བཟའ་བཏུང་ལོངས་སྤྱོད་འདེགས་བར་ད། སོ་སོ་ལ་དུག་སྤྲད་མཁན། སོ་སོ་མེད་པ་བཟོ་མཁན་གཅིག་ལ་མཉམ་དུ་སྐུ་མགྲོན་སྐད་བཏང་ནས་མདུན་མདུན་ལ་ཡར་བཞག་ནས། ད་ང་ཚོས་དེ་འདྲ་བྱེད་དགོས་རེད། ལོ་གསར་ཟེར་དེའི་ལོ་གསར་རེད་ད། དེའི་དཔལ་ལྡན་སྲིད་སྐྱོང་སྐད་བཏང་དགོས་རེད་ད། སྐུ་མགྲོན་གཙོ་བོ་དེ། མཉམ་དུ་ལ། ད་ག་བ་སླེབས་སོང་། རེད་བ། ང་ཚོས་དེ་ཚེ་ངས་ཞུ་བའི་ཁྲ་ཁྲ་སིང་སིང་ལ་དགའ་བོ་ཞུ་བའི་མིང་དང་ཁྲ་ཁྲ་སིང་སིང་ལ་དགའ་བོ། ད་ད་ལྟ་AOC སྐད་བཏང་ཡ་དེ་སྐད་བཏང་སྟངས་དེ་ག་འདྲས་སྐད་བཏང་རེད། སུས་འབྲེལ་བ་བྱས་པ་རེད། སུ་ལ་འབྲེལ་བ་བྱས་ནས་སྐད་བཏང་པ་རེད་ཟེར་ཡ་དེ་ད་གསལ་པོ་ཆགས་ཀྱི་འདུག་བ། དེ་རྒྱ་མི་དེ་ད་པུ་ལིས་དེ་སྐད་དང་འབྲེལ་བ་ཁོ་ཚོ་འབྲེལ་བ་བྱས་ཡོང་ཆོག་རེད་འདུག་བ། ད་ག་ད་དེ་ག་ཚང་མ་ལོ་ངོ་དཀྱིལ་ལ་བཞག་འདུག་བ། ཡོད་དུས་ཡོད་དུས་དཔེ་ད་ཧ་ལས་ལས་བཤད་སོང་ཨ། ང་ཚོ་དཔེ་ཞུ་དཔེ་འབྲེལ་བ་བྱེད་ཀྱི་ཡོད་ཚེ་ཀ་མུ་ནི་ཊི་ཞུ་བྱས་ནས་བཤད་སོང་ཨ། གང་ལྟར་རྒྱ་མི་གཞུང་གི་ལྟ་སྟངས་དེ་ལོགས་ཀ་ཞིག་ལྟ་ནས་མི་བཏང་ཡོང་གི་འདུག་བ། ད་ང་ཚོ་སྤྱི་ཚོགས་ནང་ལ་ཡ། འདི་གམ་ཞིག་ང་ཚོ་ད་མགོ་འཁོར། ད་ང་ཚོ་ཕར་འབྲེལ་བ་བྱེད་དགོས་རེད། སྤྱི་ཟླ་2པའི་གི་ཚེས་9ལ་ཡ། བདེ་ཆེན་སྤྲུལ་སྐུ་དང་ཁོང་ཚོས། བོད་པའི་ཀ་མུ་ནི་ཊི་ཡིན་ཟེར་ནས་པའི་ཅ་ན་ཊའུན་ལ་ཡ་ལོ་གསར་བཏང་གི་ཡོད་ཁོ་ཚོ་མི་གའི་ཁྲོམ་བསྒྲགས་བྱས་པ་རེད། དེ་ནས་སྤྱི་ཟླ་2པའི་གི་ཚེས་17ལ་ཉིན་མོ་དེ་ལ་ཡ་རྒྱ་མི་གཞུང་ཚབ་ཁང་འདི་མི་འདི་ག་ཚང་མ་སྐད་བཏང་ནས་གང་ལྟར་ལོ་གསར་བཏང་བ་རེད། ད་སྤྱི་ཟླ་2་པའི་གི་ཚེས་19་ལ་ང་ཚོ་དཔལ་ལྡན་སྲིད་སྐྱོང་གིས་གཙོས་པའི་གི་ད་ལྟ་ཨ་མི་རི་ཀའི་གཞུང་གིས་ད་ང་ཚོ་ད་བོད་རིགས་པུ་ལིས་རྒྱ་མི་སོ་པ་དང་ཟིན་པ་དེ་ཟིན་སྐྱོར་དེ་སྐུ་མགྲོན་གཙོ་བོ་བྱས་ནས་སྐད་བཏང་འདུག་བ། དེ་དང་AOC་ཨ་མི་རི་ཀའི་ཀོང་གྷ་རེ་སི་ཝུ་མེན་དེ་མཉམ་དུ་རྒྱུན་དེ་བཞག་འདུག་བ། ད་ང་ཚོ་ག་བ་སླེབས་སོང་། ངས་དྲང་ནས་ཧ་ལས་པའི་གི་སེམས་འཚབ། ད་དེ་དུས་སེམས་འཚབ་ཞེ་པོ་ཅིག་སླེབས་སོང་། སེམས་ནང་ལ་དངངས་སྐྲག་བྱུང་། དེ་དུས་ངས་ལ་སྐད་རྒྱབ་ཡིན། རྒྱབ་པ་དེ་ཉན་འཇོག་ཟེར་ག་གནང་མ་སོང་སུ་གཅིག་གིས། ད་དུང་ང་ལ་འདི་འོ་ད་རྒྱ་མི་སོ་པ་རེད་དོ། ཁྱོད་རྒྱ་མི་སོ་པ་རེད་ཁ་བཙུམ་ཟེར་ངས་བཤད་སོང་། ད་རྒྱ་མི་སོ་པ་སུ་བྱེད་ཀྱི་འདུག་རྒྱ་མི་སོ་པ་དང་འབྲེལ་བ་ཡོད་མཁན་དེ་སུ་རེད་དོ། སྐད་བཏང་མཁན་དེ། དགོངས་པ་ཡག་པོ་བཞེས་དང་། ང་ཚོ་རུ་བ་དངོས་གནས་ད་ངོ་ཚ་དགོས་ཡ། སོ་སོ་སོ་ཡིད་མུག་དགོས་ཡ་མི་དེ་རེད་འདུག་བ། ང་ཚོ་ནིའུ་ཡོག་ལྷག་པར་དུ་ནིའུ་ཡོག་མི་མང་གིས་ད་མི་དེ་འདྲ་གདམ་དགོས་པ་ད་ཡ་མཐོང་སོང་ཡ། ད་ལྟ་འདི་གི་འདུག་ད་གཟིགས་དང་། འདི་གི་མདུན་ལ་སྐུ་མགྲོན་འདི་གི་དེ་ལ་རྒྱབ་ལོགས་སུ་སུ་དེ་ད་གཟིགས་དང་། ང་ཚོ་བོད་རིགས་ཁ་ཤས་ཤོར་ད་འདི་གི་དེ་མི་འདི་ག་དེ་རེད་ད། ཡ་སྐད་ངན་འདི་ག་དེ། བསམ་བློ་ཁྱོན་ནས་མ་བཏང་ད་འདི་མི་ལས་ཀ་མཐོང་སོང་ང་། ལས་ཀ་འདི་གི་ག་འདྲའི་བྱེད་དོ། ང་ཚོ་མི་ང་ཚོ་སྤྱི་ཚོགས་ལས་ཀ་དེ། མིང་བཟོ་ཡ་ལ་དགའ་བོ་ཞེ་པོ་རེད་དོ། ཡ་རྐུབ་བཀྱག་ཅིག་སྒང་ལ་བསྡད་ནས་མིང་ཡོད་ན་ཞེ་པོ་ཅིག་ཡ་སླེབས་ཡོད་མདོག་མདོག་བྱས་བྱས་དེ་དགའ་བོ་ཞེ་པོ་བྱས། དོན་ངོ་མའི་གནས་ཚུལ་ལ་རྒྱབ་མདུན་གྱི་གནས་ཚུལ་ཁྱོན་ནས་མ་བལྟ་བ་བྱས་ཁྲ་ཁྲ་སིང་སིང་གཅིག་པོ་བལྟ་འགྲོ་མཁན་ཞིག་རེད་དོ། ང་ཚོ་སྤྱི་ཚོགས་དེ་དེ་འདྲ་ཆགས་བསྡད་འདུག་བ། ད་ང་ཚོ་སྔོན་ལོ་ཆགས་སོང་བ། སྐད་ཆ་ཁ་ཐུག་བཤད་པ་ཡིན་ན། ཧ་ལས་པའི་གི་དེ་རིང་ང་ཚོ་ད་ཞབས་འདྲེན་ཆེན་པོ་བཞག་རེད། ང་ཚོས་རེད་བ། རྒྱ་མི་སོ་པ་དང་འབྲེལ་བ་བྱས། དེ་དཔེ་གལ་ཆེན་པོ་བྱས་ནས་དཔལ་ལྡན་སྲིད་སྐྱོང་མཉམ་དུ་ལ་ལོ་གསར་དཔལ་ལྡན་སྲིད་སྐྱོང་ཡང་མཉམ་དུ་ཡོད་རེད། དེ་ལོ་གསར་སྐུ་མགྲོན་ལ་སྐད་བཏང་། ང་ཚོ་སྐད་བཏང་ཡ་མེད་པ་མ་རེད་བ། ང་ཚོ་ལ་མི་འདི་ལས་ལྷག་སྐད་བཏང་ཡ་ཡོད་རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཡ་མི་རྫོགས་པ་རེད་བས་ད་ང་ཚོ། རེད་བ། དངོས་གནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ལ་ང་ཚོ་ལ་དངོས་གནས་མི་མ་ཉུང་བ་ཞིག་ང་ཚོ་ལ་དངོས་གནས་འབྲེལ་བ་བོད་པ་མཉམ་དུ་འབྲེལ་བ་ཡོད་དེ་འགའ་ཡོད་རེད། སྐད་བཏང་དགོས་ཡག་པོ་དེ་འདྲ་ཡོད་རེད། ད་ག་འདྲའི་བྱུང་སོང་ང་ཚོ་རེད་བ། མི་དེ་ག་དེ། ད་ད་ལྟ་ག་ལེ་ཨ་མི་རི་ཀའི་པུ་ལིས་ཀྱི་གཞུང་གིས་དེ་ག་དེ་ག་ལེ་ཞིབ་འཇུག་བྱེད་ཀྱི་རེད། ཁྱེད་རང་ཚོ་གཟིགས་ཞུ་ད་རེད་བ། ཨ་ནི་དེ་ག་དེ་སྣུམ་རེ་རེ་བཙིར་ཡོང་གི་རེད། ཨ་ནི་དེ་དུས་ད་ང་ཚོ་ཧ་གོ་གི་རེད་བ། རྒྱ་མི་སོ་པ་སུས་བྱེད་ཀྱི་འདུག་ལག་འབྲེལ་སུས་བཏང་གི་འདུག་སུ་དང་སུ་འབྲེལ་བ་འདུག་ང་ཚོ་ཧ་གོ་གི་རེད་བ། འོ་ད་དེ། འོ་དེ་རིང་ངས་དེ་རིང་ཅིག་མཚམས་བཞག་གི་ཡིན། ཨ་ནི་ཡང་སང་ཉིན་གནངས་ཉིན་ང་ག་ལེ་བཅར་ཆོག་པ་ཅིག་ཞུ་ཡིན། བཀའ་དྲིན་ཆེ།